ད་ཉོན་མོངས་འདུག་ད་ཉོན་མོངས་གོམས་ན་གཉེན་པོས་བཟློག་དཀའ་བས། དྲན་ཤེས་སྐྱེས་བུས་ཟེར། དྲན་པ་དང་ཤེས་བཞིན་ཟེར། དྲན་པ་ཟེར་མཁན་དེ་ག་རེ་རེད་ཟེར་ན། རང་གི་དགེ་བའི་བཤེས་པ་རྣམས། ད་ལྟ་ད་ང་ཚོ་རྒྱལ་སྲས་ལག་ལེན་སོ་བདུན་ཁྲིད་རེད་བ། དེ་མ་བརྗེད་བྱས་ནས་རེད་བ། ད་ཉི་མ་རྒྱལ་སྲས་ལག་ལེན་སོ་བདུན་བློ་ལ་བཟུང་རེད་བ། ད་དེ་མ་བརྗེད་བྱས་རེད་བ། དྲན་པ་བྱས། དྲན་པ་ཟེར་མཁན་དེ་ཐག་པ་དང་འདྲ་བ་ལ་དྲན་པས་དེ་ནི་དཔེ་སོ་སོའི་ཆོས་དེ་ཀྱང་མ་བརྗེད་བྱས་ནས་ཟིན། ཤེས་བཞིན་གྱིས་བརྗེད་ཀྱི་འདུག་མི་འདུག་ངའི་ལུས་ངག་ཡིད་གསུམ་གྱིས་ག་རེ་བྱེད་ཀྱི་འདུག་མི་འདུག་སྡིག་པ་བྱེད་ཀྱི་འདུག་མི་འདུག་ཉོན་མོངས་སྐྱེ་གི་འདུག་མི་འདུག་ག་རེ་བྱེད་དགོས་བརྟག་དཔྱད་བྱེད་མཁན་དེ་ལ་ཤེས་བཞིན་ཟེར་གྱི་རེད། དེ་འདྲ་ཡིན་དུས་ཙམ་ན་རང་གི་སེམས་དེ་དྲན་པའི་ཐག་པས་ཟིན་ཟེར་ཏེ་ཤེས་བཞིན་གྱི་ལྕགས་ཀྱུ་གིས་ཨ་ནི་ཡང་ནས་ཡང་དུ་ཨ་ནི་བརྟག་དཔྱད་བྱས་ནས་ཕར་ཉོན་མོངས་སྐྱེས་སོང་ན་མར་མགོ་མནན་ཟེར་ཏེ་ཨ་ནི་སྐྱེས་བུས་ཨ་ནི་གཉེན་པོའི་མཚོན་བཟུང་ནས་ཨ་ནི་ཆགས་པ་དང་འདོད་ཆགས་དང་ཞེ་སྡང་དང་ང་རྒྱལ་དང་ཕྲག་དོག་འགྲན་སེམས་ལ་སོགས་པ་དང་ལེ་ལོ་དང་སྙོམ་ལས་དེ་འདྲའི་ཡོང་སོང་ན་ཆགས་སོགས་ཉོན་མོངས་དང་པོ་ཟིན་འདུག་ང་། དང་པོ་ཆུང་ཆུང་སྐྱེས་དུས་ཙམ་ནས་ར། དང་པོ་སྐྱེས་དུས་ཙམ་ནས་སྐྱེས་མ་ཐག་ཏུ་ཟེར། སྐྱེས་མ་ཐག་ཏུ་འབུར་འཇོམས་བྱེད་པ་ཟེར། འབུར་འཇོམས་བྱེད་པ་ཟེར་དུས་ཙམ་ནས་སྤྱིར་ན་ང་རང་ཚོ་སྡེ་བ་རྐུན་མ་ར་ཅིག་བསད་ཀྱི་ཡིན་ན་རེད་བ། གུར་རྡིབ་བཏང་ནས་གུར་ཡོད་རེད་བ། གུར་མར་རྒྱབ་བྱས་ཙང་ད་རྐུན་མ་བསད་སོང་ན་གུར་མར་དེ་ནི་ཐག་པ་དེ་ཚོ་འཐེན་ཟེར་ད་པང་བྱེད་རེད་བ། དེ་རྐུན་མ་བསད་ཙང་ནི་ཁོ་སྦུར་སྦུར་ག་བ་ཡོད་ས་དེ་ནི་བཞུགས་རེད་བ། ཁོ་འབུར་ཙམ་བྱས་སོང་དེ་ནི་བཞུགས། འབུར་ཙམ་བྱས་ན་འདུག་བཞུགས་རེད་བ། དེ་བྱས་ན་བསད་དོ་ཞེས་སྦུར་སྦུར་བྱས་དེ་འདུག་དེ་ནང་བཞིན་ཉོན་མོངས་ཁོ་འབུར་ཙམ་བྱས་སོང་དེ་ནི་མར་གཉེན་པོའི་དུས་སུ་མནན་དགོས་རེད་ཟེར། འབུར་འཇོམས་བྱེད་པ་རྒྱལ་སྲས་ལག་ལེན་ཡིན། ཉོན་མོངས་འབུར་འབུར་བྱས་སོང་ན་འབུར་འཇོམས་བྱེད་པ་འོ་ད་རྒྱལ་སྲས་ལག་ལེན་ཡིན་ཟེར་བ་ད། ད་འདི་རྣམས་སྡོམ་རྒྱག་ཡོད། ད་མདོར་བསྡུས་བྱས་ནས་སྡོམ་རྒྱག་ནས། མདོར་ན་གང་དུ་སྤྱོད་ལམ་ཅི་བྱེད་ཀྱང་། རང་གི་སེམས་ཀྱི་གནས་སྐབས་ཅི་འདྲ་ཞིག་རྒྱུན་དུ་དྲན་དང་ཤེས་བཞིན་ལྡན་པ་ཡིས། གཞན་དོན་སྒྲུབ་པ་རྒྱལ་སྲས་ལག་ལེན་ཡིན།